བཏང་ན་དེ་ལ་པ་ཡ། ཨ་ཅག་དེ་འདྲའི་ཁ་ཤས་ཤིག་འགྲོ་དེ་ཤོད་ཨ། ཨ་ནི་ཨེ་འདྲ་རོ་ཞིག་ལ་དེ་ཤི། དེ། ད། ཟ་ཁང་ལ་མི་མི་འདུག་ཨ། ཟ་ཁང་ལ་མི་མི་འདུག་ཨ། ད་དེ་ཁུངས་འཁྱོལ་མི་འདུག་ཨ། ཨེ་འདྲ་ལ་དེ་ཤོད་ཨ། ཨ་མ་མ་མ། ས་ལི་ཀ་ཅུ་མི་ཤོ་རི་རི་ཤི། ལོས་བྱུང་ཡིན་ན་ཁ་ཤས་ཀྱིས་ཡང་ཁེ་བཟང་ར་ཡིན་ན་པྲོ་ཕིཊ་ལས་ར་པྲོ་ཕིཊ་ར་ཡིན་ན་ག་རེ་ཡིན་ན་བསམ་གྱི་རེད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞན་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to our YouTube channel ཡ། ཆེ་ནལ་མིང་ད་ཧ་གོ་ཡོད་ད་མང་ཆེ་ར། ཡང་དམིགས་བསལ་གསར་པ་བཏང་མཁན་དེ་ཚོ་ལ་ར། ཆེ་ནལ་མིང་ལ་Tibetan Sister ལབ་རེད། ཨ་ནི་Tibetan Sister ལབ་ན་ཡ། ག་འདྲ་འདྲ་ཞིག་ལབ་ལ་ཡང་ང་ཚོ་ནམ་རྒྱུན་ནས་ནོར་མལ་ཡང་ཁ་ཤས་ད་སུ་སེམས་པ་ནས་བསམ་གྱི་ར་ཡང་ང་ཚོ་འགྲོ་ཡིན་ན་ཡང་རྫུན་མ་ཤེས་མེད་བརྙན་ཐུང་ཚོ་ཡ་ག་འདྲ་ཁ་ལ་འོར་ད་ད་ལྟ་རང་བརྙན་ཐུང་བཟོས་ལ་ན་ད་ལྟ་རང་འདི་ཨར་ལེན་བཟོས་ཡོད་ར། ཨ་ནི་འོ་འདུག་ཞིག་རེད་ར། Tibetan Sister འདི་ཡོད་ད་ལོ་ཡ་ཞིག་ན་ས་ཡོད་མར་ད་ལོ་འོ་འདི་ལ་ཡིན་ར། ནི་ཁ་ལ་འོར་ད། ད་མ་རེད་ཡུན་རིང་པོ། ཡུན་རིང་པོ་ཅན་ད་ང་ཚོ་ཚང་མ་མཉམ་དུ་ཨེ་འདྲ་ཞིག་ནས་ད་དེ་རིང་ལོག་དེ་དང་པོ་མ་རེད། ར་ད་ང་ཚོ་ཡུན་རིང་པོ་ཅན་ནས་དེ་ར་ད་ང་ཚོ་གཞན་པ་ད་ཁ་ལོ་རེད། ང་རང་ཚོ་ལོག་བཟོས་དུས་ཙམ་པ་ལ་ཚང་མ་ཏིས་ཏིས་ལེན་བྱོས་ཕྱི་ལོགས་དེ་མ་འགྲོ་བཞིན་ཡོད་བི་ཟི་ཆགས་ཡོད་ད་ཡ། ད་ད་ལྟ་དེ་ད་རྒྱུན་རིང་པོ་ཅན་ནས་ད་ཨེ་འདྲ་ཞིག་རྐུབ་བཙུགས་ར་ལྷེ་ལྷེ་བཞིན་སྐད་བཤད་དུས་ཚོད་དེ་ར་སྟ་ལ་ཡོད་ཅོ། ཨ་ནི། ཨོ་ཀེ་ཡུལ་ལ་ས། ཨ་ནི་ང་ཅི་བྱ་ཞིག་ལ་ཡོད་ཅོ་ས། ཨ་ནི་མདང་དགོང་ང་ཚོས་ཀྱི་ད་ཟངས་མདོག་དཔལ་རི་ཞེས་བརྙན་ཐུང་ལོན་ཡོད་ཨ། དེ་བརྙན་ཐུང་དེ་ལ་ཀ་མེན་སྙིང་རྗེ་མོ་ཞུ་ཞིག་བྲིས་ཤག་མི་གཅིག་ཡོད་ཨ། ག་བྲིས་ཤག་ད་ཀ་མེན་འདི་ཀློག་ད། ད་ངས་ཨེག་ཊིང་དང་མཉམ་དུ་བྱས་འདི་ར་ཀ་མེན་འདི་ང་སྣང་བ་ཞུ་བྲིས་ཅི་ཅི་ཞིག་འདུག་ཀ་མེན་ཡོད་སྙིང་རྗེ་མོ་བྲིས་ཤག་ད་ངེད་ཚོས་ཀྱི་ཟངས་མདོག་དཔལ་རི་ཞེས་བརྙན་ཐུང་བླུགས་ཡོད་རེད་ཨ། ཝི་ལོག་བླུགས། དེ་ནང་ལ་ཨ་ནི་ལྟ་རོགས་བྱེད་ད་ལན་ར་ཁ་ཤས་ཡང་མཐོང་མེད་ཡོད་རེད། ག་ལ་ན་དམིགས་བསལ་དེང་སང་ངས་ང་ཚོ་འགྲོ་ང་རང་སེམས་པ་ན་བསམ་རྒྱུ་དེ་ངས་ལབ་ཡོད་ར། ང་ཚོ་གི་ད་ག་ཅི་འདྲ་མི་ནང་ང་རང་ཚོ་སྤུན་ཀྱག་བུ་མོ་དེ་ཚོས་ཅི་འདྲ་མི་འདྲ་སྐད་ཆ་འགྲོ་བཤད། དེ་ཚོ་ག་ལ་ཌིས་ཀ་སི་འགྲོ་འགྲོ་རྒྱུ་དེ་ཚོ་བརྙན་ཐུང་ལ་མི་ཡག་ལྟ་ཡི་འདུག་ཡ། ད་ཡིན་ཙང་ག་ལ་ན་ད་ལྟ་ཟངས་མདོག་དཔལ་རི་ཞིག་དགོན་པ་དེ་དངོས་གནས་ཨ་ར་དཔེ་རྩ་ཆེན་པོ་རེད་ར། ཧང་སང་རྩ་ཆེན་པོ་རེད། ཨ་ནི་དགོན་པ་དེ་དཔེ་དཀའ་ལས་འོད་རྒྱབ་སྐྱོར་ཅིག་རེད་ར། འོན་ཏེ་ང་ཚོས་བརྙན་ཐུང་འདི་བླུགས་ཡོང་སྟེ་ཁྱོད་རང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལབ་ར། བརྙན་ཐུང་འདི་ཡང་དུས་མི་ཁ་ཤས་ལྟ་མེད་ན་ད་དུང་ལྟ་རོགས་བྱེད་ར། བརྙན་ཐུང་འདི་ལྟ་སྤྲོ་བོ་ཡོང་བས་ད་ཁྱོད་ཚོ་ལ་ད་ག་རང་བརྙན་ཐུང་འདི་ལྟ་ནི་ད། འདི་ཆགས་ཡོད་རེད་ཡ། འདི་ཆགས་ཡོད་རེད། ད་ངས་ཀ་མེན་འདི་ཀློག་ར་ཡང་དུས་ཚོད་འདི་འདི་བྱས་བྱུང་ཡ། ཀ་མེན་འདི་ལ་ག་ལ་བཞག་ར། You four sister are amazing ལ་ཞུ་ཡ། Amazing. ན་མ་རུ་འཛུལ་ཁ་ལོ་ལ་མེད་ན་མི་སེ། Your videos are very beautiful. Oh my god. ཨ་མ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 ། ཨ་མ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 ། འོ་ན་འོ་ན་ལ་ཤ། Beautiful, entertaining. Oh my god. Entertaining. Entertaining ཡོད་ར་ཡ། ད་ཁོང་ཚོ་ལ་ཡོད་ན་མིན་ན་ཧ་མ་སོང་། ང་རང་ཡང་རྫུན་མ་ཤེས་མེད་ཡོད། ང་རང་སབ་སི་ཀ་རའི་བར་ཚང་མ་ལ་ང་ཨེན་ཊར་ཊེ་ནིང་ཡོད་ཡག་པོ་བྱེད་ཡོད་ར། འོན་ཏེ་ཡིན་སར་བྱས་ག་ད་ང་ཚོ་རྣ་བ་འགྲོ་ཡོད་སར་ཡ་མིན་ཚེ། ཨ་ནི་and full of happiness. Wow, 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 wow. क्या बात है यार, comment कैसा लिखा है, चुप में शोरी रिश। ཨ་ནི་ག་ལ་keep making more videos ར། Love and support always. ད་འདི་དྲི་ངེས་འདི་སུ་རེད་དོ། རྣམ་རྒྱལ་རྒྱལ་མཚན་ཟེར་ར། Thank you so much ར། Tibetan sister ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་སོང་ཅིང་ང་དེ་རིང་འགྲེལ་བཤད་རྒྱག་མཁན་གྲུབ་སོང་། ངས་འགྲེལ་བཤད་ཞིག་རྒྱག་བཞིན་ར། ཨ་ནི་དམིགས་བསལ་ད་རིང་བརྙན་ཐུང་ག་རེ་གང་བཟོས་འོ་བསམ་ས་ན། ད་ཁ་སང་ནས་ང་ཚོ་གི་ཡུན་རིང་པོ་ཕྱིན་ཡོད་ཨ། ད་ང་རང་ཚོ་ཨེ་འདྲའི་བརྙན་ཐུང་མཉམ་འཛོམས་སྐད་ཆ་བཤད་ཡ་ཅིག་ར་ཟེར་ར། ཁ་སང་ནས་ང་ཚོ་ཡོད་ཡོད་བི་ཟི་ཆགས་རེད། དམིགས་བསལ་ད་ད་རིང་ང་ཚོ་མི་ཡིན་བསམ་རྒྱུ་ཡོད་རེད་ཡང་ང་ཚོ་ཟ་ཁང་གཟིམ་ནས་ཁོ་ཚོ་ག་འདྲ་རེ་བྱུང་ཡིན་ན། ཁ་ཤས་ལོས་བྱུང་ཡིན་ན། ཁ་ཤས་ཀྱིས་ཨ་ནི་ག་ལ་འོར་དང་ལོས་བྱུང་ཡིན་ན། ཁ་ཤས་ཀྱིས་ཡང་ཁེ་བཟང་ར་ཡིན་ན་པྲོ་ཕིཊ་ལས་ར་པྲོ་ཕིཊ་ར་ཡིན་ན་ག་རེ་ཡིན་ན་བསམ་གྱི་བསམ་སྲིད་པ་ར། འོན་ཏེ་སྐོར་ལ་ད་རིང་ང་རང་ཚོ་གསུམ་གྱི་ཚོར་བ་ཞིག་བཤད་ཡིན་ར། འོན་ཏེ་འདྲའི་ཚོར་བ་དེ་དང་ཤོས་ཨོ་ལོ་དངོས་གྲུབ་ཤེས་ར། ཏིས་ཀོ་ད་ང་གཅིག་ལན་རེས་ར། ཁ་སང་ང་ཚོ་ཝི་ལོག་དེ་བླུག་དུས་ཙམ་པ་ལ་ངའི་བར་ཌེ་ཝི་ལོག་བྱོས་རོགས་དེ་ལ་མི་མང་པོ་ཡིས་ད་ག་ལ་བ་རེད། ཝིཤ་འགྲོ་ད་ཨེ་འདྲ་འགྲོ་ཨིན་སི་ཊ་གྷ་རམ་ཐུ་རུ་འགྲོ་ད་ཨེ་འདྲ་མི་མང་པོ་གིས་ང་ལ་ཝིཤ་བྱས་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ངའི་ཐོག་ནས་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ད་ཡིན་ད་ང་གསུམ་པོ་དང་ཤོས་སུ་ལ་ལབ་པས། དང་ཤོས་དངོས་གྲུབ་རེད་ད། ཚོ་བ་དེ་དང་ཤོས་ཨོ་ལོ་དངོས་གྲུབ་ཤི་རེད་ར། མོ་ར་ཆུང་ཤོས་རེད་ད། ཆུང་ཤོས་རེད་ད། ཊའི་གར་རེད་ད། ཁྱེད་ར་ཊའི་གར། པྲི་ཌེ་ཊར་གཏོང་གི་རེད་ཡོད་ད་ད་ལ་ད། ཨ་ནི་ད་ད་རིང་ཁ་སང་ང་ཚོ་ཟ་ཁང་ཟིན་རྒྱུ་དེ་ཅེ་ཚོ་བ་དང་པོ་དེ་ད། ཉམས་མྱོང་དེ་ངས་བཤད་འོ་ར། དང་པོ་ང་ལ་བྱས་ར། ཨ་ནི་ད་ཁ་ལ་འོ་རེད། ང་ཚོ་འགྲོ་ཡིན་ན། ཟ་ཁང་ད་ང་རང་ཚོ་སྤུན་ཀྱག་བུ་མོ་ཚང་མ་ལ་ཟ་ཁང་ད་ཕར་སི་ཊི་ཊའིམ་འགྲོ་གི་རེད་ཡ། ཐེངས་མ་དང་པོ་འགྲོ་གི་རེད། ཡིན་ནའང་དང་པོ་ཉིད་ནས་ཟ་ཁང་ཚོ་ཟ་ཁང་ད་ང་ཚོ་གི་ཟིན་དུས་སྐབས་སུ་དང་པོ་ཉིད་ནས་ཚང་མ་ད་ཏིས་དངངས་སྐྲག་སྐྱེ། ད་ག་འདི་ར་ཅིག་བྱུང་ཡོད་ན་ད་ཟ་ཁང་ཟིན་ནས་ང་རང་ཚོ་ད་ག་ལ་འོ་རེད། ལཱསི་བར་དུ་ང་རང་ཚོ་ཟིན་ཐུབ་ཡོད་ན་ད་ང་འགྲོ་ཡིན་ན་ང་ཨེ་འདི་ད་ང་རང་ཨེ་འདི་རོ་ཚོར་བ་སླེབས་ཡོད། ད་ལཱསི་བར་དུ་ཟིན་ཐུབ་ཡོད་ན་ཨེ་འདི་རོ་བསམས། ཡིན་ཡང་ད་ག་ལ་འོ་རེད། ཟ་ཁང་ཟིན་དུས་དཀའ་ལས་པའི་བྱུང་སོང་། ད་པྲོ་ཕིཊ་ལབ་ན་ཡིན་པྲོ་ཕིཊ་ཧང་སང་ད་འགྲིག་ར། ཧང་སང་སང་འགྲོ་ད་མི་འདུག་མ་ལ་མི་འདུག་ལབ་ན་ཡིན་འགྲིག་མ་རེད། ད་ཏག་ཏག་འགྲོ་རེད་ད། དེ་བས་ནང་ལ་དེ་ནང་ལ་ག་ལ་འོ་རེད། དེ་ན་ཨ་ནི་ད་ཅིག་པྲོ་ཕིཊ་ད་སྒོར་མོ་ག་ཚོད་རག་རྒྱུ་དེ་བས་ཨ་ནི་ད་འགྲོ་སོང་འགྲོ་ར། འོན་ཏེ་ལན་ར་ཨ་ནི་ཟ་ཁང་ཟིན་ནས་སྐྱིད་པོ་བྱུང་སོང་། ཨ་ནི་ད་ང་འགྲོ་ཡིན་ན་ང་ཞུ་ཞུ་བྱེད་མེད་ར་རྫུན་མ་ལབ་མི་ཡོད། ཨ་ནི་ད་ཨ་ཅག་ཁོ་རང་ཚོ་མང་ཤོས་འགྲོ་ཕྱིར་ད། ཨ་ནི་སྐྱིད་པོ་བྱུང་དཀའ་ལས་བྱུང་སོང་། ཆར་པ་བརྒྱབ་སོང་། ཆར་པ་བརྒྱབ་ར་ཌིབ་ཕི་རི་ཛར་ནང་ལ་ཌིབ་ཕི་རི་ཛར་དེ་ཚོ་ནང་ལ་ཨོར་ཨིན་ཕྱིན། ཡིན་ཡང་ཟ་ཁང་ཟིན་ནས་ད་ང་ག་མཐོང་སོང་ལ་ད་ཁ་ལ་འོར་སྤྱི་བཏང་ནས་སོ་སོ་གི་ད་ཚོང་ག་འདི་རུ་ཞིག་རྒྱག་པ་ཡིན་ནས། ཨ་ནི་ད་ག་ལ་འོ་རེད། མི་ཁ་ཤས་སྣང་བ་འགྲོ་རེད། ཁ་ཤས་སྣང་བ་འགྲོ་མ་རེད། ང་རང་མཐོང་སྟངས་འགྲོ་ཡིན་ན་ང་ག་མཐོང་སོང་ན། ད་ང་ཚོ་རོ་ད་ཟ་ཁང་ཟིན་ཡོད་ར། ཟ་ཁང་ཟིན་དུས་སྐབས་སུ་ལ་མི་ཁ་ཤས་མི་རེ་ཟུང་གཉིས་ཟུང་འགྲོ་ཤོག་སྣང་བ་འགྲོ་ཡོད་སེམས་པར་སྣང་བ་མ་འགྲོ་ན་ད་ག་ལ་འོ་རེད་ཡ་ཆེ་ག་ལ་འོ་རེད། དེ་ཚོ་ལ་ལན་རྒྱག་དགོས་ཡ་འགྲོ་མི་འདུག་ར། སྣང་བ་མ་འགྲོ་ན་དོགས་སྐྱོན་བྱེད་མ་རེད། ཨ་ནི་འོན་ཏེ་ལས་ཡིན། ཡིན་ཡང་ང་རང་ཚོ་ཟ་ཁང་དེ་ཟིན་ནས་ང་རང་ཚོ་ལ་ད་ག་ལ་འོ་རེད། ཨེགས་པི་རི་ཡན་སི་མང་པོ་རག་སོང་། ཨ་ནི་ག་ལ་འོ་རེད། ད་ཧ་ད་བར་དུ་ཟིན་ཡོད་མ་རེད། ཟིན་ནས་ང་རང་ཚོ་སྔས་མ་ནས་ད་ཁོང་ཚོ་ཡི་རོ་ལབ་པ་ཡིན་ན་འཁྲུངས་སྐར་ལ་ཟ་ཁང་ཟིན་དགོས་ཟ་ཁང་ཟིན་དགོས་ལབ་ཀྱི་ཡོད་ར། ཡིན་ཡང་ད་མ་ཟིན་མ་ཟིན་ཨེ་འདི་རོ་ལབ་བསྡད་ཀྱི་ཡོད། ཡིན་ཡང་ད་ལོ་དེ་ལ་ད་ང་རང་ཚོ་གི་སྔས་མ་ནས་ལབ་རྒྱུ་འགྲོ་དེ་ལབ་པ་ཡིན་ན་ཞིག་ང་རང་ཚོ་གི་ད་ལོ་གི་ལག་ལེན་བསྟར་རེད། ཟ་ཁང་ཟིན་ཡིན། ཉི་མ་བདུན་ཚང་མ་ཟིན་ཡིན། ཟིན་པ་ཡིན་ན་ཞིག་ཚང་མ་སག་སེས་ཆགས་སོང་། ཁེ་བཟང་པའི་ཏག་ཏག་རག་སོང་། འོན་ཏེ་ལན་ཡིན་ད། ང་འདི་ག་རང་ལན་ཡིན་ར། ཨ་ནི་ཡང་འགྲོ་ལ་ད། མ་ཡི་དེ་འདུག་ད་མོ་ཡི་ལ་ས་ཡ་ད་ག་ལོ་ལག་ལེན་བསྟར་ཡིན་ལ་ས། ད་འོ་འདི་ལ་ད་ཏིས་ལ་ངེས་འགྲོ་ས་ཡ། ད་འོ་འདི་ལ་ངེས་འགྲོ་སོ་བ་ད་དངོས་གྲུབ་ཡི་ལ་ས་ར་ཡ། ཁ་སང་ང་ཚོ་མ་ནི་ད་ཉི་མ་གཅིག་ཟ་ཁང་ནང་དེ་ཙམ་ང་ཚོ་གཉིས་ཁ་ཚུམ་འགྲོ་ཞིག་བསྟན་པ་ཡ། ཁ་ཚུམ་སྐད་ཆ་མ་བཤད་ཨ་ནི་ཨ་འདྲེ་བཞིན་བསྡད་བསྡད་ད་ཡ། མོག་མོག་བཟོས་བསྡད་ད་ཡ། མོག་མོག་བཟོས་བསྡད་དེ་ཁ་ཚུམ་བཞིན་སྐད་ཆ་བཤད་འོང་མ་བསྡད་བསྡད་ར། ཏག་ཏག་འོ་ར་ཨ་ནི་ལམ་ཁ་ལ་ང་ཚོ་ཅིག་ལྗང་ཁུ་འགྲོ་ཞིག་བཀག་དོ་ཡ། ལྗང་ཁུ་འགྲོ་མང་པོ་བཀག་དོ་ཡ། ཏག་ཏག་འོ་ར་མི་དེ་འདྲ་མང་པོ་འགྲོ་བསྡད་ཤག་ཨ་ནི་སྤོ་ཅིག་ད། སྤོ་ཅིག་ད་ག་རེ་སྤོ་གཉིས་གསུམ་འདུག་ར། ཨ་ནི་མཉམ་དུ་ལ་ག་རེ་རེད། ཨ་ཅག་དེ་འདྲ་ཁ་ཤས་ཤིག་འགྲོ་བསྡད་ཤག་ཨ་ནི་ཨེ་འདྲ་འགྲོ་ཞིག་ལབ་བསྡད་ཤག་དེ། ད། ཟ་ཁང་ལ་མི་མི་འདུག་ཨ། ཟ་ཁང་ལ་མི་མི་འདུག་ཨ། ད་དེ་ཁུངས་འཁྱོལ་མི་འདུག་ཨ། ཨེ་འདྲ་ལབ་བསྡད་ཤག་ལ་ཟ་ཁང་ཚོ་གོ་ཟེར་གྱི། ཁོ་སྤུ་རྒྱག་པ་རིག་རིག་ཞིག་འདུག་ལབ་བསྡད་ཤག་ད་ཕ་ཆོས་དེ་ལ་ནི་ལབ་ཚར་རེད་ཡ། ད་ང་ཚོ་ཡི་ལན་རྒྱག་ན་ནི་མ་འགྲིག་ར། ཡག་པོ་མི་འདུག་ཨ། ཡང་ཁ་ཚུམ་ཅིག་བསྡད་ཤག་གཞན་པ་ལན་མ་རྒྱག་ད་ཁག་ཁུ་ཅིག་མ་རེད། ལན་རྒྱག་མ་ཐུབ་ཁག་ཁུ་ཅིག་མ་རེད། དེང་སང་རྫུན་མ་བཤད་མི་དང་ང་ཚོ་ནི་ཡ། ང་འགྲོ་ཡིན་ན་ཡ་ང་ཡ་དེ་ཁ་ལོ་རེད། ཚུར་ལ་གཅིག་ལབ་ན་ཡ་ཕ་མ་ལབ་པ་འདུག་ཡ། སེམས་པ་སྐྱིད་པོ་ཅིག་མི་འདུག་ཡ། ཨེ་འདྲ་རང་ཆགས་ཡི་འདུག་ད་ར། སྤོ་དེ་འདྲས་ལབ་བསྡད་ཤག་ང་གོ་སི་ད་ར། ད་ང་ལན་རྒྱག་དགོས་བསམ་སི་ད་ར། ཡང་ལན་རྒྱག་སྙིང་རྗེ་མི་དེ་བས་ཏིས་རྒན་གོག་རེད་ཤག་ཨ་ནི་རེ་སི་པེག་མ་སྤྲད་དགོས་འགྲོ། ཨ་ནི་དེ་ཡག་པོ་མཐོང་མ་སོང་ཡ། ཏག་ཏག་གོ་ར་བ་ལ་ཨ་ཅག་ཁ་ཤས་འགྲོ་ཨ་ཅག་ཁ་ཤས་འགྲོ་བསྡད་ཤག་ཨ་ནི་ཏག་ཏག་གོ་ར་སྤོ་དེ་ལབ་ར། དེ་ཁུངས་འཁྱོལ་མ་སོང་ཨ། ད་མི་འདུག་ཨ་འགྲོ་ལབ་ར། ང་རླུང་རྟ་རྩིག་པ་ད་འོད་ཟ་སི་ད་ཁ་ཚུམ་བསྟན་པ། ཏག་ཏག་བ་ཨ་ཅག་ཁ་ཤས་དེ་ནས་ལབ་བསྡད་ཤག་འདུག་ཨ་ནི་ནང་ལོགས་ལ་དེ་མོག་མོག་བཟོས་འདུག་ཨ། ནང་ལོགས་ཁ་ཚུམ་ཅིག་བསྡད་འདུག་ཨ་རེད་ལབ་སི་ད། འོ་འགྲོ་རེད། ད་མི་ལ་དེ་ཨེ་འདྲ་རེད་དོ། ད་ཏིས་ཅིག་སྣང་མ་འགྲོ་ར། ལམ་སང་ད་ཁ་ལོ་རེད། ཕྲག་དོག་ཟ་འགྲོ་ད་ཨེ་འདྲ་འགྲོ་ཅོག་ཚོ་ར་མ་རེད། བསམ་བློ་བཏང་ན། ད་ཨེ་འདྲ་འགྲོ་རེད། ད་ཚོར་བ་ལབ་ན་ད་ང་ཅིག་ཚོར་བ། དང་པོ་ད་ངའི་སྤོ་བོ་དེ་ཨེ་འདྲ་ལབ་བསྡད་ཀྱི་འགྲོ་གོ་ས་འོ་དེ་རེད། ཚོར་བ་འགྲོ་ན་ད་དམིགས་བསལ་ད་ཐེངས་མ་དང་པོ་འཇུ་ར་ད་འོ་དེ་ད་ཏིས་ཅིག་ད་ཁ་ལོ་རེད། སེམས་པ་ལ་ད་མི་ཚེ་ནང་ལ་ད། ག་ཞིག་ད་ལབ་ཐུབ་མ་སོང་། དཀའ་ལས་ཁག་པོ་འགྲོ་བྱུང་སོང་། དཀའ་ལས་ཁག་པོ་འགྲོ། ཟ་ཁང་ཟིན་ངེས་ཚ་བོ་དཔེ་ཆགས་སོང་ཡ། ཞོགས་པ་ལངས་ཏེ་ཉལ་དུས་ཚོད་རེད་མི་འདུག་ནང་ལ་སླེབས་ར་སྙིང་རྗེ་ཨ་མ་དང་ཁོ་ཚོ་བཙོང་ཙབ་ཤ་ཙབ་ཕྱིན་ཡོད། ཨ་འདྲ་རོ་ཕྱིན་ཡོད། བི་ཛི་བྱས་ཡོད། ནང་ལ་སླེབས་ནས་ང་ཚོ་ཆུ་ཚོད་10་དང་པོ་སྤོ་འདུག་ད་ཁོ་ཚོ་ཉལ་གོ་མ་ང་ད་ཉལ་ཡོད། ཆུ་ཚོད་12་ཙམ་ན་ང་ཉལ་འགྲོ་ཡ། ཞོགས་པ་སྔ་པོ་ལངས་དགོས་ར་ཕར་འགྲོ་ར་ཟ་ཁང་ཟིན་ངེས་འགྲོ་དཔེ་འདི་ཆགས་སོང་ད་ཡོད་ཁ་ལོ་རེད། ཐང་ཆད་འགྲོ་ད། ང་འགྲོ་ན་ད་ཐང་ཡོད་ཆེ། ཐེངས་མ་དང་པོ་འཇུ་གོ་ར་ད་ཨ་མ་ད་ལས་སླ་པོ་མི་འདུག་ཨ་སེམས་མེད་ཅོ་ལས་ཀ་འདི་ལས་སླ་པོ་མི་འདུག་ད་ར། ཁ་ནི་ད་ལས་སླ་པོ་མཐོང་ཡ་འགྲོ་བྱེད་ར་ཡ། ཨ་ནི་མ་རྩ་ནི་ད་འདི་བཟང་འགྲོ་བྱུང་ན་ལས་སླ་པོ་གོ་ཡོད་ད་ར། འོ་འགྲོ་རེད་ད། ཨ་ནི་ང་ཚོ་མི་གི་ར་ག་རེ་ག་འདྲ་འགྲོ་ཞིག་མཐོང་སོང་ད། ང་འདྲ་བོ་ན་དང་ཤོས་ག་ལ་ལ་ག་རེ་ཚོ་དང་ཤོས་སེམས་པ་ནང་ལ་སེམས་ཁྲལ་དང་དཀའ་ངལ་ཞིག་དང་འདི་ང་ག་འདི་ལས་ལ་བས། ད་ང་རང་ཚོ་བཞིའི་ནང་ལོགས་ལ་ད་ཨ་ཅག་ཤུ་མ་ད་ཞེ་དྲག་ཡོད་མ་རེད་ཡ། ང་རང་ཚོ་གསུམ་ནང་ལོགས་ལ་ད་དང་ཤོས་ཟ་ཁང་ཟིན་དགོས་ལབ་མཁན་འདི་ངའི་ང་རེད་ཡ། ངའི་ཁ་འདི་ཡ་ཏིས་འདི་ར་ཡོད། ངས་ལན་པ་ད་ད་ལོ་ཞོ་སྟོན་རེད་ཤག་ཨོ་རི་ས་ལ། ཨ་ནི་ཟ་ཁང་འགྲོ་ཅིག་ཟིན་བསྡད་ན་ག་འདྲ་འདུག་ནང་ལ་བསྡད་བསྡད་ན་ཆོ་མི་འདུག་ཨ་ལབ་མཁན་ཡོད། ཟ་ཁང་འགྲོ་ཟིན་ན་ཡང་མེད་པ་ལས་དྲག་ཡོད་རེད་ལབ་ར། ཡང་ང་ཚོ་བོད་པ་དེ་ཚོ་ཡང་དང་པོ་ཉིད་ནས་ག་རེ་ཚོང་རྒྱག་ནའི་རེད། མི་འདུག་ཨ་མི་འདུག་ལབ། ང་མི་འདུག་ལབ་དེ་དགའ་བོ་མེད། ང་རང་མི་འདུག་ལབ་ད་མེད། ང་ལ་མེད་ལབ་ཤོག་ང་ཅི་ད་ང་ཚིག་འདི་ཡོད་ང་དགའ་བོ་མེད། ངས་ལབ་མེད་པ་ལས་དྲག་ཡོད་རེད་ལབ་པ། ངེད་ཚོ་ཟ་ཁང་ཅིག་ཟིན་དགོས་ལབ་ད། ད་འདི་ཟིན་ད། ད་ཉི་མ་དང་པོ་བ་ར་ཟ་ཁང་ཟིན་ར། ཟ་ཁང་ཟིན་ངེས་དེ་འདྲ་ཆ་ར། རྫུན་མ་ཤུ་མའི་གི་ཀླད་པ་དེ་ཚོ་ཡ་གནམ་ལ་སྐྱག་འགྲོ་ཞིག་སྟེ་གས། ང་རང་ཚོ་ནང་ལོགས་ལ་ཨ་མ་པ་ཅ་ཅ་ཅ་རྩོད་ཤི་མ་ཤི་རྒྱག་ར། ཨེ་འདྲ་ཅི་བྱ་ཨེ་འདྲ་ཅི་བྱ། ཨེ་འདྲ་ཅི་བྱ་ཅི་བྱ་འཁྲུག་པ་ཡོད་རྒྱག་ང་རང་ཚོ་གསུམ་ནང་ལོགས་བ་ར་ཡ། ཨ་ཅག་ཤུ་མ་ད་ཡོད་མ་རེད་ད། ཨ་ཅག་ཤུ་མ་སྤྱི་བཏང་ཅ་ར་པི་རེ་ཞེ་དྲག་ལབ་ཡོད་མ་རེད་ཡ། ལབ་དགོས་དུས་ཡ་ཞུ་ལབ་ཡོད་རེད་ཡ། གཞན་པ་ལབ་ཡོད་མ་རེད། ཨ་མ་མ་མ་དུས་དུས་ད་རྫུན་མ་ཤུ་མའི་ག་ང་མ་ང་སེམས་པ་ན་ག་བསམ་ཟེར་བས་ང་ར་སེམས་པ་ན་ལེན་ད། ང་ཡོད་སེམས་པ་ཡ་གནམ་ལ་སྐྱག་འགྲོ་ཞིག་སྐྱེ་ཏིས་མ་ཤི་ད། ང་སེམས་པ་ན་ཨེ་འདི་བསམ་ཨ་མ་ལོན་ད་ང་ཟ་ཁང་འདི་མ་ཟིན་ལ་ཟིན་མ་ཟིན་དགོས་ལབ་ན་ཏག་ཏག་ཡིན་བསམ་ས་ཡ། ཡ་དུས་དུས་ཡ་རྫུན་མ་ཤི་མེད་ད་ཡ། ཨོ་ལོ་དངོས་གྲུབ་ཡིན་ལ། ག་ཡ་མར་ལོ་ལ་ཐེངས་མ་དང་པོ་རེད་ལ་ཡ། ཐེངས་མ་དང་པོ་ལ་ནོར་འཁྲུལ་ཡོང་གི་རེད་ལ། ཨོ་ལོ་དངོས་གྲུབ་ང་ལ་འོ་དེ་ལ་ཨེ་འདོད་ལ་ཡ་ང་ཏིས་ཨོ། སཔོར་བྱེད་མཁན་གཅིག་ད་འདུག་བསམ་མེད་བྱས་ཡ། འོ་འདི་འདི་བསམ་སོ་ཡ་སེམས་པ་ན། ཨ་ནི། སྐད་ཆ་དང་པོ་ཚོར་བ་གཅིག་འདི་ལས་ད་ད་ལོ་ཟ་ཁང་ཟིན་ནས་ཡ། ཨ་ནི། ད་གཉིས་པ་འགྲོ་ལ་ད་སྐད་ཆ་ག་འདྲ་ཞིག་ལབ་བསམ་ན་ཡ། དཀའ་ལས་རྒྱབ་དུས་རྒྱབ་རེད་ར། ཨ་ནི་ར་ད་ང་ཚོ་ད་ལོ་དཀའ་ལས་རྒྱབ་རེད། ཨ་ནི་སྣོད་ཆས་བཀྲུ་དགོས་ཡོད་ནའི་རེད། ག་རེ་བྱེད་དགོས་ཡོད་ནའི་རེད། ཚང་མ་ང་རང་ཚོ་རེད། རྒྱ་རོགས་མོ་དང་རོགས་མོ་ལོ་དང་བཅས་མེད་ང་རང་ཚོ་ལ་ཡ། འོ་འདུག་ཨ་ནི་ཚོང་བ་ཟ་ཁང་བཟོས་ནའི་རེད། ང་རྒྱ་གསུམ་ཡོད་རེད། ང་ཚོ་ལ་ཡ་ཁ་ལག་བཟོ་མཁན་ཡོད། པ་རྫི་མཁན་འགྲོ་ད་བཙོང་ཙམ་ཡོད་ནི་ང་ཚོ་ནང་ལ་ཙམ་ཁྱེར་འགྲོ་གི་ཡོད། རྒྱ་གསུམ་ཡོད་རེད། ཨ་ནི་ང་རང་ཚོ་རེད་ད། ཚང་མ་ལག་ཅིག་ནས་གཏུབ་ནས་སྤྲད་ནས་བྱས་ནས་ཡ་མོག་མོག་བཟོས་ནས་བྱས་ནས་པུ་ར་ང་རང་ཚོ་རེད་ད། ཨ་ལུ་སྤྲད་ད་ཚང་མ་ང་ཚོ་ཕྱིར་ར། ཨ་ནི་པྲོ་ཕིཊ་ལབ་ན་ད་ང་རང་ཚོ་ལ་མེད་པ་ལས་དྲག་ཟེར་ནང་ལ་བསྡད་དེ་ལ་ད། ནང་ལ་བསྡད་དེ་ན་ཆོས་སུ་ཡོད་མ་རེད། མིས་མཐོང་མི་འདུག་ཡ། འོ་འདི་འདི་འགྲོ་ཆེ་པྲོ་ཕིཊ་རེད་ད། ང་ཚོ་ལ་པྲོ་ཕིཊ་ག་ཚོད་འདུག་འགྲོ་ད་ང་ཚོ་ཅི་ད་ལ་ཤིང་ལ་ཡི་ཐུག་ས་མ་རེད་ཡ། འོ་འདི་མེད་པ་ལས་དྲག་ཟེར་ཤ་ད་འགྲིག་ཤ་ར། ཨོ་ལོ་ཁེ་འགྲོ་རེད་ཤ་ར། ད་ང་འགྲོ་ན་ག་ལ་ངས་ཅིག་སྐད་ཆ་ཐོབ་ཐོབ་ལ་ཨེ་འདྲ་འགྲོ་ཤེས་དེ་རང་དྲན་པ་སུས་དེ་ཡ། ང་ག་ལ་ངས་འགྲོ་ས་ད་ད་རིང་སྐད་ཆ་པི་ལེཊ་ཕོམ་འདི་ག་རང་ལ་སྐད་ཆ་བཤད་གོ་ར། ཨ་ནི་འོ་དེ་ད་རིང་འདི་ནང་ལ་ལ་ཤོག་སམ་སེམས་མ་ཡང་ཡང་གཏམ་ལ་སྙན་པོ་མེད་ལེ། ད་མང་མང་ལ་ན་ཡང་སྙན་པོ་ཡོད་མ་ར་ཡ། ཨ་ནི་མི་ཁ་ཤས་ཤིག་འདུག་ར། རྣམ་འགྱུར་ཨེ་འདྲ་ཚོགས་འདུག་ང་ལྟ་ཡ་ཉོབས། རྣམ་འགྱུར་ཡོད་ཚོགས་ཡ། ཨེ་ལི་འདུག་ར་ཡ། ད་ཟ་ན་རེད་མ་ཟ་ན་རེད་ག་ཡེ་མ་རེད་ཡ། རྒྱུ་མོ་ཤོར་ན་འགྲིག་གོ་རེད་ཡ། རྣམ་འགྱུར་འདི་ཚོ་ཨེ་ལྟ་ཡི་འདུག་ར། ག་ལྟ་ར་བས་དེ་འདྲའི་ཁྱོད་ལ་ག་རེ་ཡོད། གཅིག་པ་གཅིག་ཡང་ང་ཚོ་ལ་ཡོད་རེད་ནི། ཁྱོད་ལ་ཨེག་སི་ཊ་ཡོད་རྒྱུ་འགྲོ། ང་ཚོ་ལ་ཨེག་སི་ཊ་མེད་རྒྱུ་འགྲོ། དེ་འདྲའི་འདི་ག་དགོས་ཀྱི་མ་རེད་ཡ། རྣམ་འགྱུར་ཨེ་འདྲ་ཚོགས་ལྟ་ཡི་འདུག་ཁྱོད་ཕིལ་ལེན་ནས་ལེན་མིན་ན་ཧང་མ་སི་ར་ཡ། ང་ལྟ་ཡོད་ཕིལ་ལེས་ད། ན་མོ་ལ་ཕིལ་ལེ་ཤེས་ཡ། ང་རྣམ་འགྱུར་ཚུར་ལ་ལྟ་ན་ཡོད་ར། ང་འབྲེལ་བ་མེད། མ་ལབ་ཁོ་ར་མེད། ང་དེ་ང་ཚོ་ད་ཕིལ་ཡོད་ལེས། སོ་སོས་དཀའ་ལས་རྒྱབ་དུས་ཡ་གདོང་པ་འཁྱག་བཞིན་དཀའ་ལས་རྒྱབ་ན་འགྲིག་གོ། ངོ་ཚ་ཆེ་བོ་མ་རེད། མ་ད་སྔས་མ་སྔས་མ་ད་ང་ཚོ་ཆུང་ཆུང་སྐབས་སུ་ལ་ཡ་ཨེ་འདྲ་ད་ཨེ་འདྲ་རོ་བཙོང་རོ་བྱེད་ན་ཡ་ངོ་ཚ་ཡི་ད་ཡ། ང་ཚོ་རྒྱ་ཚོ་བཙོང་ཡོད་ཡ། ཆུང་ཆུང་སྐབས་སུ། བཙོང་ཡོད་ད། ད་ངས་ང་རང་ཚོ་ཡོད། སྔས་མ་ཞུ་དུས་ན་ང་ཚོ་ཡ། ཕྱི་ལོགས་ལ་སྒེར་བརྒྱབ་ན་འདི་ནི་ཨ་མ་བལ་ཏིང་ནང་ཉི་མ་ཚ་བོར་བལ་ནང་ལ་བཟོས། བལ་ཏིང་ནང་ལ་བཞག་འདི་བཙོང་ཡོད། ད་ད་ལོ་ཞུ་དུས་ན་ང་རང་ཚོའི་ཟ་ཁང་ཟིན་བཙོང་ཡོད་ཡ། ད་ཡང་སླེ་ར་ནི་འོ་འདི་ད་ངོ་མ་ཚ་ན་ཡག་པོ་ཡོད་རེད་བསམ་གི། དེང་སང་མི་ཚོ་ངོ་ཚ་ཤོར་ཤོར་ད་ཡ། ང་ཚོ་ནི་རྫུན་མ་ཤེས་ད་ལས་ཀ་སྡུག་ཅག་འདྲ་བོ་བྱེད། རྐུ་མ་འདྲ་བོ་རྒྱབ། ཨ་ནི་མི་ལ་ངན་པ་འདྲ་བོ་བྱེད། སེམས་པ་ནག་པོ་འདྲ་བོ་བྱེད་ན་ཅི་ན་ངོ་ཚ་ཡ་རེད། དངོས་གནས་ལས་ར། དཀའ་ལས་རྒྱབ་དུས་སོ་སོ་ངོ་ཚ་བ་མ་རེད། ང་ཚོ་བརྙན་ཐུང་དེ་དེ་ག་རང་ལ་མཚམས་བཅད་ར། བརྙན་ཐུང་རིང་པོ་ཆགས་ས་རེད་ཡ། རིང་པོ་ཆགས་ན་ཨ་ནི་མི་ཁ་ལོ་རེ་སི་ཀིབ་བྱེད་ལྟ་ཡོད་ད། སི་ཀིབ་མ་བྱས་སོང་ཙང་ཨ་ནི་ད་བི་ཌི་ཡོ་དེ་ཆུང་ཆུང་བཟོས་ཡིན། ཨ་ནི་ང་ཚོ་ཅིག་ཡུ་ཊུབ་ལ་ད་ཁ་ལོ་རེ་ང་ཚོ་ཅེ་ནལ་ལ་སབ་སི་ཀ་རའིབ་ལའིཀ་ཤེར་ཀོ་མེན་ཊི་ཚང་མ་བྱེད་རོགས་བྱེད་ཟེར། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། རང་ཚོས་རྒྱབ་སྐྱོར་ག་ཚོད་གནང་ན་འདི་ལ་པ། ལའིཀ་ཤེར་སབ་སི་ཀ་རའིབ་ཚང་མ་བྱེད་རོགས་གནང་། ཁྱོད་ཚོ་རྒྱབ་སྐྱོར་ག་ཚོད་མང་པོ་གནང་འདི་ལ་ཟི་མ་ཤེས་ལ་ཀྱག་ཀྱག་བྱེད་ཀྱག་ཀྱག་ཨ་འདི་རེད། ད་བརྙན་ཐུང་འདི་ཨ་ར་ལ་མཚམས་བཅད་ཡིན། ཨ་ནི་ང་ཚོ་ཅིག་ང་ཚོ་སྟབས་ སྤུན་ཀྱག་བུ་མོ་བཞི་ཡོད་ར། བཞི་ནི་ཡ་ཁྱོད་རང་ཚོ་ག་རེ་སྐོར་ལ་ཧ་གོ་མཁན་འགྲོ་གི་འདུག་བསམ་ན། ཨ་ནི་བི་ཌི་ཡོ་ག་རེ་གེམ་འགྲོ་དང་ག་རེ་ཡིན་ནས་ག་རེ་རྩེ་མཁན་ག་རེ་ཐོག་ལ་ཧ་གོ་འགྲོ་གི་འདུག་བསམ་ན། ཨ་ནི་བ་ལ་ཀ་མེན་ད་གནང་རོགས་གནང་། ཀ་མེན་སྤྲད་རོགས་གྱིས། ཨ་ནི་དེ་འདྲས་དེ་འདྲས་བྱེད་རོགས་གྱིས་ལབ་ནས། ཨ་ནི་ང་ཚོ་ཡིན་ཤག་ཤག་ཡིན་ད་ཁྱེད་རང་། ག་རེ་གྱིས་ལ་རེད། དེ་རི་པི་རི། དེ་རེད། ད་ག་རེ་ཡིན་ནས་ཀོ་མེན་སྤྲད་ལེ། ཡ་ཡ། Thank you. དེ་ར་ཙམ་བྱས་ཡིན། ང་ལ་like, share, subscribe བྱེད་རོགས་གྱིས། Thank you. ལགས་སོ། Bye bye.